ཞར་བྱུང་གི་ཚུལ་དུ་བསྒྲིགས་པའི་མདོ་བཞི་ཆུང་ང་ཚད་ལྡན་གྱི་ལག་ལེན་ཟེར་མི་བྱེད། ད་འདི་ཞར་བྱུང་ཟེར་ན་འདྲ། དེ་ནི་ད་ལྟ་ང་ཚོ་ཁ་སྐོང་ཟེར་ན་འདྲ། རྗེས་སུ་ཡང་བསྣན་མཛད་པ་དེ་འདྲ་རེད་འདུག་དཔེ་ཆ་རྙིང་པ་དེ་འདྲ་ཁ་ཅིག་ནང་ལ་འདི་ཆུང་ང་གི་ལག་ལེན་དེ་མི་འདུག་དེ་ནི་འདི་ཆུང་ང་ལག་ལེན་ཡོད་པ་དེ་ཡང་ཏོག་ཙམ་ཁོང་རང་གི་རྗེས་ནས་ཡར་བཅུག་ལ་མི་འགྲོ་བསམ་བསམ་འདྲ་ཅིག་དེ་འདྲ་གནང་སོང་། དེ་འདྲ་ཁྱད་པར་ཡོད་མི་ཅིག་འདུག་དེ་བྱས་དེ་ནི་འདི་ད་སྨན་སྦྱོར་གྱི་ལག་ལེན་རེད། སྨན་སྦྱོར་གྱི་ལག་ལེན་ཡིན་ཚར་དུས་ད་འདིའི་ནང་ལ་ད་གོང་ནས་རིན་ཆེན་རིགས་ཀྱི་དེ་འདྲ་སྨན་སྦྱོར་གྱི་དཔེ་མཚོན་ཙམ་མ་གཏོགས་ཡོད་མ་རེད། ད་འདི་ཆུང་ང་གི་ལག་ལེན་འདི་དེ་ན་སྨན་སྦྱོར་ཅིག་དེ་ན་བཞག་དགོས་པའི་རྒྱུ་མཚན་གཙོ་བོ་ཅི་རེད་འདུག་ཟེར་ན། འདི་ཆུང་ང་འདི་དེ་ནི་ང་ཚོ་བོད་སྨན་གྱི་ནང་ནས་ད། ཅི་ཟེར་གི་རེད་གོ། ད་ཅིག་མཁོ་གལ་ཆེ་ཤོས། སྨན་ནང་ནས་དེ་ནི་འགྲོ་ཁུངས་ཆེ་ཤོས་དེ་འདྲ་ཅིག་རེད། དེ་རེད་ཡོང་དུས་འདི་ལ་ཁྱད་ཆོས་ཅི་ཡོད་ཟེར་ན། དེ་ནི་གཅིག་ནི་སྦྱར་ཚད་ཡོད་པ། སྦྱར་ཐབས་ཀྱི་ལག་ལེན་ཡོད་པ། དེ་ནི་ཕན་ཡོན་ཡོད་པ། དེའི་ནང་བཞིན་གྱི་ཉར་ཚགས་བྱེད་ཐབས། དེ་ནི་སྒྲུབ་པའི་གི་ལག་ལེན་ད་ཆ་ཚང་བ་ཡོད་པ་ཅིག་དེ་རེད། དེ་ནི་གཙོ་ཆེ་བ་དེ་ད་ག་རེ་རེད་ཟེར་ན། དེ་འབྱུང་ཁུངས་དེ་དཔལ་ལྡན་རྒྱུད་ནས་བྱུང་བ་གི་རེད། དཔལ་ལྡན་རྒྱུད་ལ་དེ་ནི་སྨན་སྦྱོར་སྟོང་ཕྲག་མང་པོ་དེ་འདྲ་ཡོད་པ་དེ་འདྲ་རེད་དེ། ཡིན་ན་ཡང་མང་པོ་ཅིག་གི་དེ་ནི་མིང་ཡོད་ལེ་མ་རེད། སྦྱོར་ཚད་ཡོད་ལེ་མ་རེད། འོ་དེ་འདྲ་བྱས་དུས་དེ་ནི་ད་འདི་འདྲ་པོ་ཡིན་ན་མིང་ཡོད་པ། སྦྱོར་ཚད་ཡོད་པ། དེ་ནི་ད་ག་ནང་བཞིན་གྱི་སྦྱར་ཐབས་ཀྱི་ལག་ལེན་ཡོད་པ། འོ་ད་དེང་སང་ཟེར་ན་དེ་ནི་工艺过程། དེ་ནང་བཞིན་གྱི་ཁོ་རང་药材标准། དེ་ནང་བཞིན་གྱི་དེ་ནི་储藏条件། འོ་དེ་ནང་བཞིན་གྱི་དེ་ནི་服用方法། འོ་ད་དེ་ལ་སོགས་པ་ཆ་ཚང་བ་ཚང་དེ་ལས་དེ་རྒྱུད་ནང་ལ་ད་སྨན་གྱི་ནང་ནས་ཆུང་ང་དེ་རེད་འདུག་དུས་འདི་ད་ལྟ་ང་ཚོ་ད་ཚང་མ་གི་མ་ཤེས་བྱེད་བྱེད་གི་ཡོད་རེད། དེ་ནི་མཐོང་ཆེན་བྱེད་ས་གི་སྨན་དེ་འདྲ་ཅིག་ཡོང་བ་རེད། ད་ལྟ་སྡེ་སྲིད་རིན་པོ་ཆེ་གི་དེ་ནི་ས་རི་ཤིབ་བཙོན་དང་ས་རི་ཆུང་ང་འཛག་དུམ་ཟེར་མི་དེ་དང་དེ་སོགས་ལ་སོགས་པ་ཁོང་རང་གི་སྨན་གསར་པ་མཛད་ཚད་ཚང་མ་རྨང་གཞི་དེ་དེ་ནི་ཆུང་ང་རེད་འདུག་དེ་ནང་བཞིན་དེ་མ་རིན་པོ་ཆེ་གི་དེ་ནི་ད་སྐད་གྲགས་ལྡན་པ་གི་སྨན་སྦྱོར་ད་ལྟ་ཆུང་མ་25་དེ་ཡིན་ན་དེ་ནི་རྨང་གཞི་དེ་ཆུང་ང་རེད། དེ་ནི་ད་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པ་གསུངས་པ་རེད། ད་ང་ཚོ་ཟུང་ཁ་རིན་པོ་ཆེ་གི་དེ་རྒྱལ་བ་རིང་བསྲེལ་ནང་ལ་ཡོད་པ་གི་ནག་པོ་ཀུན་སྦྱོར་དེ་གི་རྨང་གཞི་དེ་ཆུང་ང་རེད། དེའི་ཆུང་ང་གི་ནང་ནས་དེ་ནི་ད་རིམས་དུག་ལ་དམིགས་བསལ་གྱི་དགོས་པ་ཆེ་བའི་འགན་དབང་དེ་ཚོར་ནས། ཨ་ནི་རླུང་ཁྲག་ཕོ་བ་སྦོས་པ་གི་དགོས་མཁོ་ཆེན་པོ་མེད་ཡོང་དུས་རུ་ད་དེ་ཁྲིད་དེ་བྱས་པ་རེད་མ་ཚད། ད་དེ་ནག་པོ་ཀུན་སྦྱོར་གྱི་རྨང་གཞི་ཆུང་ང་རེད། དེ་བྱས་དུས་དེ་ནང་བཞིན་གྱི་དེ་ནི་མཁས་པ་ཐམས་ཅད་ཀྱི་སྨན་རྫས་ཐམས་ཅད་ཀྱི་རྨང་གཞི་མང་པོ་ཅིག་ཆུང་ང་ལ་མཛད་དེ་བྱེད་དགོས་རེད། དེ་འདྲ་བྱས་དུས་ད་འདི་ལག་ལེན་ཅི་རིགས་ཐམས་ཅད་ཚུར་བཏུས་དུས་འདི་ལག་ལེན་དེ་ཤིན་ཏུ་གཅེས་པ་ཡིན་དུས་འདི་ན་ཞར་བྱུང་གི་ཚུལ་དུ་བཞག་མཛད་བཞག་པ་དེ་འདྲ་རེད་འདུག་དེ་ནི་ད་འདི་ད་ལྟ་རྦད་དེ་ས་བཅད་གཅིག་གི་ནང་ལོགས་ལ་ཆུང་ང་གི་ལག་ལེན་ཆ་ཚང་དེ་དེ་འདྲ་བྱས་ཡོང་གི། ཧ་ལམ་ས་བཅད་གཅིག་གི་མང་ཉུང་ཙམ་ཅིག་དེའི་ནང་ལ་ཚུད་བསྡད་པ་དེ་འདྲ་རེད་འདུག་ ད་ཞར་བྱུང་རྡོ་རྗེ་ཆུང་ང་ཚད་ལྡན་གྱི་ལག་ལེན། ཞར་བྱུང་ཆུང་ངའི་ལག་ལེན་བཤད་པར་བྱ། དེ་ཡང་དཔལ་ལྡན་ཕྱི་རྒྱུད་རིལ་བུའི་སྐབས་སྙིང་ཁྲག་རྒྱུས་པ། སྙིང་ཁྲག་རུས་པ་རྒྱུས་པ་ཤ་དང་ལྔ་ཚད་དུ་སྦྱར་ཏེ་དྲི་ཆུ་རིལ་བུ་དྲིལ་ཞེས་དང་། མན་ངག་རྒྱུད་ཆེན་70འི་སྐབས། སྦྱར་ཚད་དང་བཅས་གསུང་རྣམས་བཤད་པ་ལ། ལོ་རྒྱུས་སྦྱར་ཚད་དབང་བསྐུར་ལག་ལེན་དང་། བྱིན་རླབས་བཅང་ཐབས་ཏིང་འཛིན་ཕན་ཡོན་བརྒྱད་ཅེས་པ་སྟེ། འདི་སྦྱོར་བའི་ལག་ལེན་ཡིན་པས། གཞུང་གི་ས་བཅད་གྲས་སུ་མ་བགྲངས་ཀྱང་། ཞིབ་རྒྱས་སྨན་གྱི་ལས་སྦྱོར་སྐབས་མཁོ་གལ་ཤིན་ཏུ་ཆེ་བས། ཞར་བྱུང་གི་ཚུལ་དུ་ཚད་ལྡན་བྱ་ཁྱུང་ལྔ་པའི་ལག་ལེན་རྒྱས་པ་བཤད་པར་བྱ་བ་སྟེ། དེ་ཡང་དཔལ་ལྡན་ཕྱི་མ་རྒྱུད་ཀྱི་རིལ་བུའི་ལེའུ་ལས། སྙིང་ཁྲག་རུས་པ་རྒྱུས་པ་ཤ་དང་ལྔ་ཚད་དུ་སྦྱར་ཏེ་དྲི་ཆུའི་རིལ་བུ་དྲིལ་ཞེས་དང་། མན་ངག་རྒྱུད་ཀྱི་ཀླུ་70པའི་ལེའུ་ལས། ཀླུ་གཉན་ས་བདག་དུག་ནད་འཇོམས་པའི་མཆོག་རིལ་བུ་སྦྱོར་ཏེ་བྱ་ཁྱུང་རིན་པོ་ཆེ། དང་པོ་བྱ་ཁྱུང་རྣམ་ལྔ་སྦྱར་བ་ནི། ཤ་རུས་རྒྱུས་པ་སྙིང་ཁྲག་བྱ་ཁྱུང་ལྔ། བཞི་གཅིག་གསུམ་གཉིས་ཕྱེད་དང་གསུམ་ཆ་སྦྱར། ཨ་རུ་བཙན་དུག་རིམ་པས་ཞིབ་པར་བཏགས། དེ་ནས་བསིལ་ལ་སྐམ་ཐག་འཐེན་པར་བྱ། ལོ་བརྒྱད་དྲི་ཆུའི་ཆུ་འཐག་ཉིན་གསུམ་བྱ། སྦྱངས་པའི་ཚད་ནི་ནག་ལ་འཚེར་བ་འོང་། གླ་རྩི་རིལ་བུ་བྱེད་མཁས་ཆུ་སྦྱང་བཏང་། གི་ཝང་ནག་པོ་ཚན་ཏེ་ཚ་གྲང་བསྒྱུར། གུ་གུལ་ནག་པོ་གདོན་གྱི་གཉེན་པོར་གཅེས། འབྲུ་ལྔའི་དབང་བསྐུར་ཏིང་འཛིན་ལྡན་པས་བཟའ། ཞེས་སྨན་རྫས་དང་སྦྱར་ཚད་འདུལ་ལུགས་བསྟེན་ཐབས་བཅས་གསུངས་པའི་དོན་རྣམས་སྐབས་འདིར་ལོ་རྒྱུས་དང་སྦྱར་ཚད་དབང་བསྐུར་ལག་ལེན་བྱིན་རླབས། བཅང་ཐབས་ཏིང་འཛིན་ཕན་ཡོན་བཅས་བརྒྱད་ཀྱི་སྒོ་ནས་བསྟན་པ་ལ། སྒོ་ནས་བཤད་པ་ལ་ཞེས་པའི་དོན་ནོ། དང་པོ་ཁྱུང་ལྔའི་བྱུང་ཚུལ་ལོ་རྒྱུས་བསྟན་པ། དང་པོ་ལོ་རྒྱུས་སྔོན་ཚེ་ལྷོ་ཕྱོགས་སུ་གསང་བདག་ཕྱག་རྡོར་སྤྲུལ་པའི་མཁའ་ལྡིང་གི་དབང་པོ་བཞུགས་པ་མྱ་ངན་ལས་འདའ་ཁར། འཁོར་རྣམས་གདུང་བས་མགྲིན་གཅིག་གསོལ་བཏབ་པ། ཀྱེ་མ་རྗེ་བཙུན་ཐུགས་རྗེའི་མངའ་བདག་ལ། ཁྱེད་ཉིད་མི་བཞུགས་མྱ་ངན་འདའ་བཞེད་ན། དེ་རྗེས་ཀླུ་དང་ས་བདག་སུ་ཡིས་འདོར། གདུག་པའི་གཉེན་དང་ལྷོག་པ་གང་གིས་གསོད། མཛེ་དང་ཆུ་སེར་ནད་རྣམས་ཇི་ལྟར་འཇོམས། འགྲོ་བ་སེམས་ཅན་ཉམ་ཐག་སུ་ཡིས་སྐྱོང་། ངེད་ཅག་རྣམས་ཀྱི་ཡི་དམ་གང་ལ་བྱེད། ཞུས་པས་ང་ནི་མྱ་ངན་འདས་རྗེས་སུ། ང་ཡི་སྙིང་ཁྲག་ཤ་རུས་རྒྱུས་པ་ལྔ། རིལ་བུ་རྒྱ་ཤུག་ཚི་གུ་ཙམ་དྲིལ་ཏེ། བཅང་དང་བཟའ་བར་གྱིས་དང་ཀླུ་གདོན་སོགས། སྲུངས་དང་གཞོམ་དང་བདེ་ལེགས་བྱེད་ཅེས་གསུངས། དེ་ཉིད་ནམ་ཞིག་ཟད་པར་གྱུར་པའི་ཚེ། ཅི་བྱ་ཞུས་པས་ཟས་ཀྱང་མི་ལྟོ་ཡི། ང་ཡི་ཡེ་ཤེས་ལྔ་ཡི་བྱིན་རླབས་མཐུས། སྨན་ལྔ་ས་ལ་འཁྲུངས་དེར་ང་ཡི་སྙིང་ཁྲག་རུས་རྒྱུས་པ་ཤ་ལྔར་བྱིན་བརླབས་ལ། སྔོན་བཞིན་དྲིལ་བསྟེན་ཡོན་ཏན་གོང་དང་འདྲ། ཞེས་གསུངས། སྨན་ལྔ་ངོས་འཛིན་སྦྱར་ཚད་ལུགས། བྱིན་གྱིས་བརླབས་ཚུལ་ཇི་ལྟར་བགྱིས་ཞུས་པས། ཨ་རུ་ཤ་ཡིན་བཙན་དུག་སྙིང་ཡིན་ལ། རུ་རྟ་རུས་པ་ཤུ་དག་རྒྱུས་པ་སྟེ། གླ་རྩི་ཁྲག་ཡིན་ཞེས་སོགས་སྦྱར་ཚད་དང་བྱིན་རླབས་ཚུལ་སོགས་ལེགས་ཚང་རྒྱས་པར་གསུངས། ཞེས་པ་སྟེ། དང་པོ་ལོ་རྒྱུས་ནི། སྔོན་ཚེ་ལྷོ་ཕྱོགས་རྒྱལ་པོ་སིངྒ་པ་ལ་ཞེས་བྱ་བའི་ཡུལ་ཞིག་ན། འཕགས་པ་གསང་བའི་བདག་པོ་ཕྱག་ན་རྡོ་རྗེའི་སྤྲུལ་པ། མཐོང་ཐོས་དྲན་རེག་ཐམས་ཅད་ནད་ལས་གྲོལ་བའི་མཁའ་ལྡིང་ཞེས་ཁྱུང་གི། སྤྱིར་བཏང་མཁའ་ལྡིང་ཞེས་པ་བྱ་ལ་དེ་འདྲ་ཐོབ་འཇོག་གི་འདུག་སྟེ། ད་འདིའི་སྐབས་སུ་ལ་དེ་ནི་བྱ་ཁྱུང་གི་དབང་པོ་དེ་འདྲ་ཅིག་བཞུགས་ཡོད། བྱ་ཁྱུང་གི་དབང་པོ་ཅིག་བཞུགས་ཏེ། དེའི་ཐུགས་རྗེ་མཐུ་སྟོབས་དང་ནུས་པས་ཀླུ་གཉན་ས་བདག་གི་གདོན་ཐམས་ཅད་བཏུལ་ཞིང་། དེ་དག་གིས་འགྲོ་བ་སེམས་ཅན་ལ་བཏང་བའི་གདུག་པའི་ནད་སྣ་ཚོགས་ཞི་བར་མཛད་ནས་ཡུན་རིང་དུ་བཞུགས་པ་དང་། ནམ་ཞིག་གི་ཚེ་དེ་ཉིད་མྱ་ངན་ལས་འདའ་བར་བཞེད་པའི་སྐབས་སུ། འཁོར་རྣམས་གདུང་བས་རབ་ཏུ་མནར་ཏེ། ངུས་པའི་མཆི་མ་ཆར་བཞིན་བབས་པ་དང་། མགྲིན་པ་མཆི་མས་བརྣངས་ཤིང་མགྲིན་གཅིག་ཏུ་གསོལ་བ་བཏབ་པ། ཀྱེ་མ་ཀྱེ་ཧུད་རྗེ་བཙུན་ཐུགས་རྗེ་ཆེན་པོའི་མངའ་བདག་ལ། ཁྱེད་ཉིད་འཇིག་རྟེན་འདིར་མི་བཞུགས་པར་མྱ་ངན་ལས་འདའ་བར་བཞེད་ན། དེ་རྗེས་ཀླུ་དང་ས་བདག་སུ་ཞིག་གིས་འདོར། གདུག་པའི་གཉེན་དང་ལྷོག་པ་གང་ཞིག་གིས་གསོད། མཛེ་དང་ཆུ་སེར་གྱི་ནད་རྣམས་ཇི་ལྟར་འཇོམས། ཉམ་ཐག་གི་འགྲོ་བ་སེམས་ཅན་འདི་དག་སུ་ཞིག་གིས་སྐྱོང་། ངེད་ཅག་རྣམས་ཀྱི་ཡི་དམ་གང་ཞིག་ལ་བྱེད། མ་འོངས་པའི་སེམས་ཅན་རྣམས་སྙིང་རེ་རྗེ་ཞེས་ཞུས་པས། འཕགས་པ་ནམ་མཁའ་ལྡིང་གི་དབང་པོ་དེས་ཐུགས་དགྱེས་པ་ཆེན་པོས་སེམས་ཅན་གྱི་དོན་གཉེར་བ་དང་སེམས་ཅན་ལ་སྙིང་ནས་བརྩེ་བའི་འཁོར་ཁྱེད་རྣམས་མྱ་ངན་མ་བྱེད་ཅིག། ང་མྱ་ངན་ལས་འདས་པའི་རྗེས་སུ་ང་ཡི་སྙིང་དང་ཁྲག་ཤ་རུས་པ་རྒྱུས་པ་བཅས་ལྔ་སྦྱར་ནས་རིལ་བུ་རྒྱ་ཤུག་གི་ཚི་གུ་ཙམ་རེ་དྲིལ་ཏེ་ལུས་ལ་བཅང་བ་དང་བཟའ་བར་གྱིས་ཤིག་དང་། ཀླུ་དང་ས་བདག་སོགས་ཀྱི་གདོན་ལས་བསྲུང་བ་དང་། དེ་དག་ལས་བྱུང་བའི་ནད་གཞོམ་ཞིང་བདེ་ལེགས་སུ་བྱེད་པར་འགྱུར་རོ་ཞེས་གསུངས། ཡང་འཁོར་རྣམས་ཀྱིས་ཞུས་པ། ཀྱེ་རྗེ་བཙུན་ཆེན་པོ་ཐུགས་རྗེ་དང་ལྡན་པ། མཁྱེན་པ་དང་ལྡན་པ། བརྩེ་བ་དང་ལྡན་པ་ལགས། དེ་ལྟར་བྱུང་ན་ཤིན་ཏུ་ལེགས་ཀྱང་མ་འོངས་པའི་སེམས་ཅན་ནི་གྲངས་མང་། འཁོར་བ་ནི་རྒྱུན་རིང་། ནམ་ཞིག་ཁྱེད་ཀྱི་སྐུ་གདུང་རིན་པོ་ཆེ་དེ་ཉིད་ཟད་པར་གྱུར་པའི་ཚེ་ན་ཟ་ཐང་ཟད་པའི་སེམས་ཅན་དེ་དག་གིས་ཅི་ཞིག་བྱ་ཞེས་ཞུས་པས། ནམ་མཁའ་ལྡིང་གི་དབང་པོས་བཀའ་སྩལ་པ། ཟད་ཀྱང་མི་སྟོར་ཡི་ཞེས་མི་སྐྱོན་གྱི། མི་སྟོར་ཡི་ཟེར་མི་དེ་མི་སྐྱོན་གྱི་རེད་འདུག་གོང་ནས་ཟ་ཐང་ཟེར་མི་དེ་ང་ཚོ་དེང་སང་བསོད་ནམས་ཟེར་མི་དེ་འདྲ་པོ་རེད། སོ་སོ་ལ་ག་ཚད་ཟ་ལུགས་ཀྱི་ཚད་གཞི་ཅིག་ཡོད་ཟེར། ད་ང་ཚོས་སྔོན་མ་དེ་བྱེད་ཀྱི་རེད་བ། ད་ནི་ད་ལྟ་ད་འབད་བརྩོན་བྱས་ན་ཡོད་རེད། འབད་བརྩོན་མ་བྱས་ན་ཡོད་མ་རེད་ཟེར། ད་ལྟ་ངོས་འཛིན་མི་འདྲ་བ་རེད་བ། དེ་ནི་ཁ་ཤས་འབད་བརྩོན་བྱས་ན་ཡང་ཚད་གཞི་གཅིག་མ་གཏོགས་མི་སླེབས་པ་དེ་འདྲ་ཡོང་གི་ཡོད་རེད། དེ་ཟ་ཐང་ཟེར་མི་དེ་ད་ལྟ་ང་ཚོ་དུས་རྒྱུན་བསོད་ནམས་བསོད་ནམས་ཟེར་མི་དེ་ད་སོ་སོ་ལ་ཟ་ཡག་གི་ཐང་ཟེར་མི་དེ་ཚད་གཞི་རེད་འདུག་བ། ཐང་རིན་ཐང་ཟེར་མི་དང་ཐོབ་ཐང་ཟེར་མི་དང་དེ་ཚོ་མང་པོ་ཅིག་ཐང་ལས་ལྷག་པ་ཟེར་དུས་ཚད་ལས་ལྷག་པ་རེད་འདུག་འོ་ཟ་ཐང་ཟེར་མི་དེ་དེ་རེད་ཤག་དེ་ནི་ད་མི་སྟོར་ཡི་ཟེར་དུས་མི་སྐྱོན་གྱི་སྐྱོན་བྱེད་ཀྱི་མ་རེད། 没关系 རེད་བ། ཨོ། ང་ཡི་ཡེ་ཤེས་ལྔ་ཡི་བྱིན་རླབས་ཀྱི་མཐུས། སྨན་ལྔ་ས་ལ་འཁྲུངས་པ་དེར། ང་ཡི་སྙིང་དང་ཁྲག་རུས་པ་རྒྱུས་པ་ཤ་བཅས་ལྔར་བྱིན་གྱིས་བརླབས་ལ། གོང་མ་བཞིན་རིལ་བུ་དྲིལ་ལ་བསྟེན་པས་ཡོན་ཏན་ཡང་གོང་དང་འདྲ་བར་འབྱུང་ངོ་ཞེས་གསུངས་པ་དང་། ཡང་འཁོར་རྣམས་ཀྱིས་འཕགས་པ་ལ་ཕྱག་འཚལ་ཞིང་བསྐོར་བ་བྱས། མཆོད་པ་ཕུལ་ནས་མགྲིན་དབྱངས་གཅིག་གིས་རྟ་ལ་དྲངས་ཏེ་གསོལ་བ་བཏབ་པ། ཀྱེ་གསང་བདག་ཐུགས་ལས་གྲུབ་པའི་མཁའ་ལྡིང་རྗེ། མ་འོངས་སེམས་ཅན་ཉམ་ཐག་དོན་སླད་དུ། ཁྱེད་ཀྱི་ཐུགས་རྗེའི་བྱིན་རླབས་ནུས་མཐུ་ལས། འཁྲུངས་པའི་སྨན་ལྔ་ངོས་འཛིན་བརྒྱབ་འཚལ་ལོ། བྱིན་གྱིས་བརླབས་ཚུལ་ཇི་ལྟར་བགྱི་ལགས་སམ། བདག་སོགས་འགྲོ་བའི་དོན་ཕྱིར་སྩལ་དུ་གསོལ། ཞེས་ཞུས་པས། མཁའ་ལྡིང་ཁྱུང་གི་དབང་པོ་དེས་འདི་སྐད་ཅེས་གསུངས་སོ། ཀྱེ་ཉོན་ཅིག་སྐལ་ལྡན་ལས་ཅན་བུ་སློབ་ཚོགས། མ་འོངས་སེམས་ཅན་འགྲོ་བའི་དོན་ཕྱིར་དུ། ཁྱེད་ཅག་དྲིས་པ་དེ་ནི་ཤིན་ཏུ་ལེགས། བདག་གིས་བཤད་ཀྱིས་ཡིད་ལ་བརྟན་པར་ཟུངས། ཨ་རུ་ཤ་ཡིན་བཙན་དུག་སྙིང་ཡིན་ལ། རུ་ཏ་རུས་པ་ཤུ་དག་རྒྱུས་པ་སྟེ། གླ་རྩི་ཁྲག་ཡིན་མ་ནོར་ངོས་བཟུང་ལ། ཤ་རུས་རྒྱུས་པ་སྙིང་ཁྲག་བྱ་ཁྱུང་ལྔ། བཞི་གཅིག་གསུམ་གཉིས་ཕྱེད་དང་གསུམ་ཆ་སྦྱར། སྨུག་ནག་སྔོ་མཐིང་མདོག་བཞིར་འདུལ་ལ་དྲིལ། འབྲུ་ལྔའི་དབང་བསྐུར་ཏིང་འཛིན་ལྡན་པས་བསྟེན། ཆང་དང་བསྟེན་པས་གདོན་བགེགས་ནད་ཀུན་སྲུང་། འོག་གདོན་ཀླུ་དང་ས་བདག་ཐེབས་པ་ཡི། སྔས་མགོར་སྨན་འདི་སླེབས་པ་ཙམ་གྱིས་ཀྱང་། གདོན་འབྲོས་ཟུག་གཟེར་འཕྲལ་གཅོད་བདེ་བ་སྟེར། ཞིབ་ཕྲའི་ཡོན་ཏན་བརྗོད་པར་མི་ནུས་སོ། ཞེས་སྦྱར་ཚད་དང་བྱིན་གྱིས་བརླབས་ཚུལ་སོགས་ལེགས་ཤིང་ཚང་ལ་རྒྱས་པར་གསུངས་པའི་དོན་རྣམས་རིམ་པས་འཆད་པ་ལ་བཞི་པའོ། གཉིས་པ་ཁྱུང་ལྔ་ཚད་ལྡན་སྦྱར་ཚད་བསྟན་པ། ད་བྱ་ཁྱུང་ལྔ་པ་ཚད་ལྡན་ཟེར་མི་དེའི་ཚད་དེ་རེད། གཉིས་པ་སྦྱར་ཚད་མན་རྒྱུད་དང་མཐུན་ཏེ། ཤ་རུས་རྒྱུས་པ་སྙིང་ཁྲག་བྱ་ཁྱུང་ལྔ། བཞི་གཅིག་གསུམ་གཉིས་ཕྱེད་དང་གསུམ་ཆ་སྦྱར་ཞེས་པ་སྟེ། གཉིས་པ་སྦྱར་ཚད་ནི། དེ་སྔོན་མཁས་པ་སོ་སོའི་བཞེད་པ་མི་འདྲ་བ་མང་དུ་ཡོད་ཀྱང་། ཚད་ལྡན་ནི། མན་རྒྱུད་ཀྱི་དགོངས་པའི་དོན་ཏེ། བཞི་ཞེས་པ་གྲངས་བཞི་དང་། གཅིག་ཅེས་པ་གྲངས་གཅིག་གསུམ་གཉིས་ཞེས་པ་གྲངས་གཅིག་གི་སུམ་ཆ་གཉིས། ཕྱེད་ཅེས་པ་གྲངས་གཅིག་གི་ཕྱེད་ཀ་སུམ་ཆ་ཞེས་པ་གྲངས་གཅིག་གི་སུམ་ཆ་གཅིག་བཅས་ཡིན་པས། དེ་དག་སྦྱར་ཐབས་ནི། འདི་ད་ལྟ། དེ་སྔ་མཁས་པ་ཐམས་ཅད་ཀྱིས་ད་འདྲ་ མཛད་བཞག་པ་གི་སྦྱོར་ཚད་བཟོས་བཞག་པ་དེ་འདྲ་ལ་སོགས་པ་ལ་ཏིག་ཙི་ཏིག་ཙི་འདུག་དེ་ཚོ་ཁ་ཤས་ད་ཡང་སྐབས་དེ་དུས་ཁོང་རྣམ་པ་གི་དགོས་མཁོ་ལ་བསྟུན་ནས་དེ་འདྲ་བྲིས་བཞག་པ་ཡིན་གྱི་རེད། དེ་ད་དངོས་གནས་ཀྱི་ཁྱུང་ལྔ་ཚད་ལྡན་ཟེར། ཚད་དང་ལྡན་པ་གི་ཚད་དེ་ག་རེ་རེད་ཟེར་ན། མན་ངག་རྒྱུད་ནང་ལ་གསུངས་པ་གི་ད་ལྟ་གཞི་གཅིག་སུམ་གཉིས་ཕྱེད་དང་གསུམ་ཆ་སྦྱར་ཞེས་པ་དེའི་ཚིག་རྐང་གཅིག་དེའི་ནང་ལ་ཚང་བསྡད་པ་དེ་འདྲ་ཅིག་རེད། དེ་བྱས་ཡོང་དུས་འདི་ང་ཚོ་ད་ལྟ་དེ་མིན་གྱི་དེ་ནི་ཆ་དང་ལ་སོགས་པ་དེ་ནི་ག་གེ་མི་ཤེས་འདུག་རྒྱུ་ཡོད་ལེ་མ་རེད། དེ་རིང་ང་རང་གི་སྨན་དེ་སྦྱར་ས་གི་འཇལ་ས་ཡིན་ན་འདྲ། བཅག་ས་ཡིན་ན་འདྲ། དེ་གི་ཚད་གཞི་དེ་ག་རེ་ཡིན་ན། དེ་གི་གཞི་གཅིག་སུམ་གཉིས་ཟེར་དུས་སུམ་ཆ་གཉིས། ཕྱེད་ཟེར་དུས་ཕྱེད་ཀ། དེ་ནི་སུམ་ཆ་ཟེར་དུས་སུམ་ཆ་གཅིག་འོ་ད་དེ་རེད། དེ་ནི་འདི་འདྲ་པོ་ཡིན་ན་དེ་ནི་སྔོན་མ་འདི་རྒྱ་ཚད་སྲང་ཚད་དེ་འདྲ་མེད་པའི་སྐབས་སུ་ཡིན་ན་སྣོད་ཅིག་ལ་འཇལ་གི་ཡོད་ན་སྤྱིར་བཏང་འདྲ་པོ་རེད། ད་ལྟ་ཁྱུང་ལྔ་གི་སྨན་དེ་ཚོ་ནང་ལོགས་ནས་དེ་ནི་འདུག་སེ་བྱས་ཡོང་དུས་བི་ཀྲོང་དེ་ཚོ་སྤྱིར་བཏང་འདྲ་པོ་འདྲ་ཅིག་རེད་མི་སྲིད་དེ། རྡོ་སྨན་དང་དེ་འདྲ་ལ་སོགས་པ་ཡང་བི་ཀྲོང་མཐོན་པོ་ཡོད་མི་དེ་འདྲ་ཆེ་ཡོད་ལེ་མ་རེད། ག་དེ་དེ་འདྲ་བྱས་ན་ཆོག་གི་འདུག་ད་དེང་སང་ང་ཚོ་དེ་ནི་ཁུ་ལ་བཅག་ན་འདྲ། སྲང་ལ་བཅག་ན་འདྲ། འོ་དེ་ནང་བཞིན་གྱི་ཁུ་ག་འདྲ་བྱས་ན་གཞི་གཅིག་སུམ་ཆ་གཉིས། ཕྱེད་ཀ། སུམ་ཆ་གཅིག་འོ་ད་དེ་འདྲའི་དེ་བྱས་ཡོད་དུས་དེ་ལ་མི་ཤེས་རྒྱུ་ཟེར་ག་གེ་ཡོད་མ་རེད། དེ་དག་སྦྱར་ཐབས་ནི་ཨ་རུ་ར་ཤ་ནི་བཞི་དང་། དེའི་གོ་རིམ་དེ་ཤ་རུས་རྒྱུས་པ་སྙིང་ཁྲག་འོ་དེའི་གོ་རིམ་དེ་དེ་འདྲའི་ཅིག་འཆུག་མ་ཅིག་ཚར་ནས་དེ་ནི་ནོར་དོན་ཆོད་ནི་ཡོད་མ་རེད། ཁ་ཤས་ཀྱིས་དེ་ཡང་ཕྱེད་ཀ་ཟེར་དུས་བཙན་དུག་དེ་ཨ་རུ་གི་ཕྱེད་ཀ་བྱས་ནས་དེ་འདྲ་བྱས་ཡོད་ནི་མང་པོ་ཅིག་འདུག་དེ་ནོར་འདུག་གས། ཨ་རུ་ར་ནི་བཞི་དང་རུ་དག་ནི་གཅིག་རྒྱུས་པ་ཤུ་དག་ནི། ཨོ་མ་རེད་གོ། ཤ་ཨ་རུ་ར་ནི་བཞི་དང་། རུས་རུ་དག་ནི་གཅིག་རྒྱུས་པ་ཤུ་དག་ནི་གཅིག་གི་སུམ་ཆ་གཉིས། སྙིང་སྨན་ཆེན་ནི་གཅིག་གི་ཕྱེད་ཆ། ཁྲག་གླ་རྩི་ནི་གཅིག་གི་སུམ་ཆ་གཅིག་བཅས་སྦྱར་བར་བྱའོ། དེ་བྱས་དུས་གཅིག་དེ་ཁོ་རང་གཅིག་དེ་ག་རེ་ཡིན་པ་ཧ་གོ་ཚར་ནས་དེ་ནི་འགྲིག་གོ་རེད། ད་འདིའི་ནང་ནས་དེ་ནི་གཞི་གཅིག་ཟེར་ཡོང་དུས་རུས་པ་དེ་གཅིག་རེད་དོ། རུས་པ་དེ་རུ་དག་རེད། དེ་རིང་ཁྱུང་ལྔ་རྒྱ་མ་ལྔ་འདུག་གོ་ན། དེ་ནི་རུ་དག་ག་ཚད་འདུག་ན་དེ་ལ་སྐོར་གྱི་རེད། ཨོ་རུ་དག་རྒྱ་མ་གཅིག་ས་གཅིག་ཇེ་ཁ་བྱས་ན་རེད། དེ་ནི་ཨ་རུ་རྒྱ་མ་བཞི་ས་གཅིག་འགྲོ་དགོས་ར། ཤ་དེ། ཨོ་དེ་འདྲ་བྱས་ཡོང་དུས་དེ་ནི་ཕལ་ཆེར་དེ་རེད། ད་དེ་ཡང་དཔེར་ན། ཨ་རུ་ར་སྲང་བཞི་དང་། རུ་དག་སྲང་གང་། ཤུ་དག་ཞོ་དྲུག་ཀར་དྲུག་སྨན་ཆེན་ཞོ་ལྔ། གླ་རྩི་ཞོ་གསུམ་ཀར་གསུམ། དེ་སྦྱར་བ་འདི་ནི། ད་དུང་དེའི་ཞབས་ནས་ཕར་ལིང་ཏིང་ལིང་ཤོག་སུ་དེ་འདྲ་མང་པོ་བྱས་བཞག་ན་ཁོ་དེ་རེད་དེ། ད་ནི་མང་པོ་རང་དགོས་ཡ་ཅི་མི་འདུག་ང་ཚོ་བོད་སྨན་རེད། ད་ནི་དཔའ་ཤོད་ཀྱི་སྲིད་ཇུས་དེ་ཚོ་ཡིན་ན་ལིང་ཏིང་ལིང་ལིང་ཅིག་གི་ཏིག་སེ་ཁྱད་པར་བྱེད་ཀྱི་འདུག་བོད་སྨན་ལ་དེ་འདྲ་ལིང་ཏིང་ལིང་དེ་འདྲ་གི་སྤྱིར་བཏང་མཐོ་ས་དམའ་ས་གི་འགྱུར་ལྡོག་ག་གེ་གཏོང་ཐུབ་ཡོད་མ་རེད། འོ་དེ་འདྲ་བྱེད་དུས་ད་འདི་ད་ནི་ག་དེ་ང་ཚོ་ཁུ་ན་ཅིག་ལ་ཕབ་ན་ད་དེ་འདྲའི་འདྲ་ཅིག་རེད། སྦྱར་བ་འདི་ནི་བྱ་ཁྱུང་ལྔ་པའི་ཚད་ལྡན་གྱི་སྦྱོར་ཚད་ཡིན་ལ། དེ་བརྩི་ཐབས་ནི། སྨན་སྦྱོར་རྒྱ་ཆེ་ཆུང་གང་བྱེད་ཀྱང་རུ་རྟའི་གྲངས་ལ་གཞི་བཟུང་ནས། འོ་ད་རུ་རྟ་དེ་དེ་ནི་གཅིག་ཟེར་མི་དེ། གཅིག་ཁོ་རང་ཀྲང་ཧྲུའུ་ད་དེ་ཁོ་རང་རེད། རུ་རྟ་རྒྱ་མ་གང་བླུག་ཨ་རུ་རྒྱ་མ་བཞི་བླུག་བཙན་དུག་རྒྱ་མ་ཕྱེད་ཀ་བླུག་འོ་ད་དེ་འདྲ་བྱས་བཞག་པ་ནང་བཞིན། རུ་རྟ། ཨ་རུ་ར་རུ་རྟའི་གྲངས་དེ་བཞིས་བསྒྱུར་བའི་བསྒྱུར་ཐོབ་དང་། ཤུ་དག་རུ་རྟའི་གྲངས་དེ་གསུམ་གྱིས་བགོས་པའི་བགོས་ཐོབ། དེ་ཡང་གཉིས་ཀྱིས་བསྒྱུར་བའི་བསྒྱུར་ཐོབ་ཡིན་ཞིང་། སྨན་ཆེན་རུ་རྟའི་གྲངས་གཉིས་ཀྱིས་བགོས་པའི་བགོས་ཐོབ་ཡིན་ལ། གླ་རྩི་རུ་རྟའི་གྲངས་གསུམ་གྱིས་བགོས་པའི་བགོས་ཐོབ་ཡིན་པས། མང་ཉུང་གང་བྱེད་ཀྱང་བསྡུར་ཚད་དེ་ལྟར་བརྩི་བར་བྱའོ། ད་འདི་ང་ཚོ་ད་ལྟ་དེ་རེད་དོ། རྩིས་རྒྱབ་མཁས་པ་དེ་ཚོ་ལ་སོགས་པ་ཡིན་ན་རྦད་དེ་སུ་ཤོད་ཀྱི་དེ་འདྲ་མཁས་པ་ཡིན་ན་དེ་བཤད་མ་དགོས་པ་རེད། དེ་མ་ཤེས་ན་ད་དེང་སང་ང་ཚོ་ཅི་སང་ཆི་ནང་ལ་ཡོད་དེ་གི་ཡར་སྦྱོར་མར་བགོ་ཡར་སྦྱོར་མར་བགོ་དེ་ག་ཚད་བབ་འདུག་ཞིག་བྱས་བྱས་དུས་དེ་ནི་རྩི་ཐབས་བདེ་པོ་ཞེ་པོ་རེད། འདི་ད་དུང་འདིའི་ནང་ལོགས་ཙམ་མ་ཟད། ད་ལྟ་བྱེ་བ་རིང་བསྲེལ་གྱི་དེ། ཁྱུང་ལྔ་གི་སྦྱོར་བ་ལག་ལེན་དེ་ད་ཆེན་པོ། འོ་ད་དེའི་ནང་ན་ཡོད་རེད། ཁ་གསལ་པོ་གསལ་པོ་རེད། དེའི་ནང་བཞིན་གྱི་དེ་ནི་སྤྱིར་བཏང་གི་ཚད་དང་ལྡན་པ་དེ་ཚོ་ནང་ལ་ཁྱུང་ལྔ་གི་སྦྱོར་ཚད་བྲིས་བཞག་པ་འདི་རེད་དོ་རེད། དེ་ནི་ཡང་ད་ལྟ་ང་ཚོ་སྤྱི་བསྡུས་ད་དེ་འདྲ་དེ་ནི་ཟིན་བྲིས་ད་ཟིན་ཐིག་ད་འདྲ་ལ་སོགས་པ་ནང་ལོགས་ལ། ཨང་གྲངས་དེ་ཏོག་ཙམ་རྒྱག་སྲོལ་འདྲ་མི་འདྲ་ཏོག་ཙམ་རེད་འདུག་དེ་ཁོང་རྣམ་པ་དེ་མཁས་པ་ཐམས་ཅད་ནོར་གི་ཡོད་མ་རེད་དེ། ཡིན་ན་ཡང་ཁོང་རྣམ་པ་གི་སྐབས་དེའི་དགོས་མཁོ་ནི་ཅིག་མཛད་ཡོད་དེ། ཨ་ནི་དེ་ཚོ་ཟིན་བྲིས་ནང་ལ་འཁོད་ག་འདྲས་བྱས་འགྲོ་གི་ཡོད་ན། དེ་ཁྱུང་ལྔ་ཚད་ལྡན་རེད་ཡོད་མ་རེད། ཁྱུང་ལྔ་ལ་ང་ཚོ་ཁྱུང་ལྔ་ཚད་ལྡན་དང་དེ་ནི་མཉམ་སྦྱོར་ཁྱུང་རྒོད་དྲག་པོ་གཉིས་ཟེར། དེ་ནི་ཁྱུང་ལྔ་ལ་སྤྱིར་བཏང་གི་ཚད་གཞི་དེ་སྦྱར་ཐབས་གཉིས། མཉམ་སྦྱོར་ཁྱུང་རྒོད་དྲག་པོ་ཟེར་མི་དེ་དེ་ནི་དེ་ང་ཚོ་བཙན་དུག་དང་ཨ་རུ་གཉིས་ཆ་མཉམ་བཞག་པ་དེ། འོ་དེ་མཉམ་སྦྱོར་ཁྱུང་རྒོད་དྲག་པོ་རེད། དེ་ནས་ཡང་ཤུགས་ཏོག་ཙམ་ཆེ། མཉམ་སྦྱོར་ཁྱུང་རྒོད་དྲག་པོ་ལ་འཇམ་སུ་བྱེད་དགོས་པ་ན། དེ་ལ་ཕན་ཆད་མེད་ན་ཤ་གཉིས་ཁྲི་སོང་། ཨ་རུ་ར་གི་ཕྱེད་ཀ་དེ་མར་ཁྲི་ཡོད་དེ་ཡང་། དེ་ནས་བཙན་དུག་གི་ཤུགས་དེ་ཡར་ཆེ་ཡོང་བ་ན། ད་སྔ་མ་ང་ཚོ་དེ་དགོངས་པ་དེ་དེ་རེད་འདུག་བཙན་དུག་གི་གཉེན་པོ་ཟེར་ན་འདྲ། ཁ་གནོན་ཟེར་ན་འདྲ། དེ་ནི་འདི་ཨ་རུ་ར་རེད། ཨ་རུ་དེ་དེ་ནི་མར་ཉུང་ན་བཙན་དུག་དེ་གི་སྟོབས་ཡར་ཆེ། དེ་ནི་ཨ་རུ་ར་དེ་ཡར་མང་ན་བཙན་དུག་གི་སྟོབས་དེ་མར་ཆུང་བ། ད་དེ་འདྲའི་འདྲ་ཅིག་དགོངས་པ་བཞེས་གནང་བ་རེད་འདུག་ཡིན་ན་ཡང་ད་ལྟ་ང་ཚོ་དོན་དངོས་ཐོག་ལ་ཡང་གནས་ཚུལ་ག་འདྲ་ཆགས་ཀྱི་འདུག་ཟེར་ན། བཙན་དུག་དེ་དེང་སང་ངོས་འཛིན་མི་གཅིག་པ་མང་པོ་རེད། ངོས་འཛིན་མི་གཅིག་པ་ཟེར་དགོས་ན་འདྲ། ད་དེང་དུས་ཤིན་ཏུ་འཁྲུག་གི་ཡིན་ན་དེ་ནི་ཅིག་ཅིག་འུ་ཐུག་ཟེར་མི་ད། ཐེ་པང་ཁྲུས་ཟེར་མི་ད། དེ་ནི་ཡིད་ཀྲི་ཧའོ་ཟེར་མི་ད། དེ་ནང་བཞིན་གྱི་ཤིན་ཏུ་འཁྲུག་ནང་ལོགས་ལ་ཤིན་ཏུ་མང་པོ་རེད། དེ་བྱས་ཡོང་དུས་དེ་ཚོ་ལ་དང་པོ་ནས་ཁོ་རང་ཡང་ཟིལ་ཤུགས་ཆེ་ཆུང་དེ་ཁྱད་པར་ཡོད་མ་རེད། དེ་ཚོ་རྒྱུས་མངའ་ཡོད་པ་བྱེད་དགོས་རེད། དེ་བྱས་ཡོང་དུས་དེ་ནི་ད་ཚད་གཞི་དེ་ད་ལྟ་ང་ཚོ་དེ་རེད། སྤྱིར་བཏང་དེ་ནི་ཨ་རུ་དང་བཙན་དུག་གཉིས་རྗེས་སྦྱོར་ཡིན་ཚར་བའི་གཞུག་གུ་ལ་དེ་ནི། ད་ཉེན་ཁ་དེ་ཞི་བ་མེད་པའི་གི་དགོངས་པ་ཅིག་རེད། ཡིན་ན་ཡང་ད་བཙན་དུག་གི་སྟོབས་ཆེ་ཆུང་དང་དེ་སོགས་ལ་སོགས་པ་སྨན་གྱི་ཐུན་ཚད་དེ་དེ་ཚོ་ཁྱད་པར་རེད། ད་སྨན་གྱི་ཐུན་ཚད་ཟེར་ཡོང་དུས་མ་གཞི་ཨ་རུ་མང་ཚར་དུས་བཙན་དུག་རང་བཞིན་གྱི་ཉུང་འགྲོ་བ། དེ་ནི་ཨ་རུ་ཉུང་ན་བཙན་དུག་རང་བཞིན་གྱི་མང་འོང་རེད། ད་ད་རེས་དེ་སྨན་དེ་མང་ཉུང་དེ་ཐུན་ཚད་དེ་ང་ཚོས་ཟིན་དགོས་རེད། བཙན་དུག་ཞེས་པ་དེ་དེ་ནི་ད་ད་ལྟ་ང་ཚོ་འདུལ་སྦྱོང་ག་འདྲ་བྱེད་དགོས་ཀྱི་རེད་ཟེར་མི་འདུག་དེ་ནི་བཙན་དུག་དེ་ལ་ད་དུག་མེད་པ་ག་འདྲ་བྱེད་དགོས་རེད་ཟེར་མི་འདུག་དེ་འདྲ་མང་པོ་ཅིག་སྐད་ཆ་དྲི་མི་དེ་འདྲ་ཡོང་། ད་བཙན་དུག་ལ་དུག་ཟེར་ན་དེ་ནི་ད་ཟིལ་ཤུགས་དེ་རེད། ཟིལ་ཁ་དེ། ད་དེ་ཡིན་ཚར་དུས་དེ་ནི་དེ་མེད་པ་བྱེད་དགོས་ན་དེ་ནི་ཅིག་བཙན་དུག་བཏང་མ་བཏང་མེད་པ་ན་ཅིག་རེད་ཨ། ཁོ་རང་དུག་ཟེར་གི་ཡོད་རེད་དེ། ངོ་མ་བྱས་ན་ཁོ་རང་གི་ནུས་པ་རེད། ད་དེ་ཆེ་དྲགས་ན་དེ་ནི་དུག་ངོ་མ་རེད། དེ་ནི་ཆུང་དྲགས་ན་དེ་ནི་ཁོ་རང་ནུས་པ་ཐོན་ཡོད་མ་རེད། ད་སྨན་སྣ་ལོ་ཟེར་མི་དེ་ད་ལྟ་ང་ཚོ་དེ་ནི་གསོ་བ་རིག་པའི་དགོངས་པ་ནང་ནས་དེ་ད་ལྟ་ མ་འདང་བ་དམན་པ་དང་། དེ་ནས་མཐོ་ནས་ལྷག་པ་དང་། དེ་ནས་ད་ཚ་གྲང་དང་བསིལ་དྲོད་ལ་སོགས་གོ་ལྡོག་པ་དེ་ཚོ། དེ་ནས་ལོག་པ་དེ་ཚོ། ད་འདི་སོགས་ཀྱི་ཐོག་ནས་ང་ཚོ་དེ་ནས་སྨན་ནུས་ཐོན་མི་ཐོན་དང་། སྨན་གྱི་སྐྱོན་བྱེད་དང་མི་བྱེད་དང་ལ་སོགས་དེ་ཡོང་འདུག་ད་གཙོ་ཆེ་བ་ཐུན་ཚད་ཀྱི་ཟིན་དགོས་འདུག་དེ་ནས་བཙན་དུག་ལ་དུག་མེད་པ་ཅིག་བྱས་བཞག་ན། དེ་ཁོ་རང་བཏང་མ་བཏང་ཁྱད་པར་མེད་པ་རེད། དུག་མེད་པ་བྱེད་རྒྱུ་གི་ཐབས་ཤེས་མང་པོ་འདུག་ད་དེ་ནས། དེ་དུས་སྤྱིར་བཏང་བྱས་ན་ད་ཁོ་རང་གྲངས་ཀ་དེ་འགྲོ་དགོས་རེད་མ་གཏོགས། དེ་ནས་ནུས་པ་དེ་མེད་པ་ན་ཅིག་བྱས་ཚར་ན་དེ་ཡོང་མི་འདུག་དེ་དགོངས་པ་བཞེས་དགོས་ཀྱི་དེ་འདྲ་ཡིན། ད་འདི་ཆུང་ང་ཚད་ལྡན་གྱི་སྦྱོར་ཚད་དེ་བཞི་གཅིག་སུམ་གཉིས་ཕྱེད་དང་སུམ་ཆ་སྦྱར་ཞེས་པ་དེ་ཡིན་པ་ཅིག་འདི་ད་རེས་སློབ་ཚན་འདི་ཉན་པ་བརྒྱུད། ད་དེ་སྔོན་ནས་ཉན་མ་མྱོང་མི་ཡིན་ན། དེ་ནས་འདི་ཐོག་ལ་བཞག་རོགས་གནང་ཟེར། དེའི་སྔོན་ནས་ང་ཚོ་ཉ་ཉི་སློབ་ཚན་ཁྲིད་པའི་ནང་ལོགས་ནས་དེ་ཁ་ཤས་ཀྱི་ད་ལྟ་ང་ཚོ་དེ་ལ་ཁོ་ལིང་ཝེན་ཟེར་ཆི་ཟེར་གོ། ཅིག་འབྲི་དགོས་འདུག་བ། དེ་འདྲ་བྲིས་བཞག་པ་ཅིག་ནང་ལོགས་ལ་འདི་གི་སྦྱོར་ཚད་དེ་ནོར་ཏེ་བཞག་དེ་ནས་དེ་དུས་གསལ་པོ་མ་གོ་ལེ་ཡིན་ན་མི་ཤེས། ཡང་ན་དེ་ནས་སྔོན་མ་དེ་ང་ཚོ་དེབ་རྙིང་པ་དེ་སོང་ན་ཨང་གྲངས་ནོར་ཏེ་མི་དེ་ལ་གཞི་བཟུང་བཞག་ན་མི་ཤེས། དེ་ནོར་ཏེ་བཞག་དེ་ངས་དེ་ཚུར་བྲིས་བཞག་པ་དེ་སྒང་ལ་དེ་ཕར་ད་ང་གི་བཅུས་ལྟ་དགོས་རེད་བ། དེའི་སྒང་ལ་ང་གི་ཁ་པར་ཨང་གྲངས་དེ་བཞག་ཁྱོད་ང་ལ་ཁ་པར་ཁྱོད་ཁྱོད་ཀྱི་དེ་སྦྱོར་ཚད་དེ་ནོར་ཏེ་བཞག་གཅིག་བྱས་ན་གོ་མི་ལེན་ས་རེད་ཟེར་དེ་བྱས་པ་ཡིན་ཏེ། དེ་ཅི་ཚུར་ལེན་བྱེད་མི་འདུག་དེ་འདྲ་བྱས་དུས་ད་ལྟ་དེ་སྦྱོར་ཚད་དེ་ཆུང་ངའི་སྦྱོར་ཚད་དེ་དེ་འདྲ་ཅིག་རེད། ད་མདོག་བཞི་ལག་ལེན་བྱེད་ཐུབ་མི་ཐུབ་དེ་སོགས་ལ་སོགས་པ་ཡང་དེང་སང་ང་ཚོ་ཆ་རྐྱེན་ད་དེ་འདྲ་རེད། དེ་ནས་དེ་ནང་བཞིན་གྱི་ད་བྱིན་གྱིས་བརླབ་རྒྱུ་ད་དེ་ནས་ང་ཚོ་སྒྲུབ་རྒྱུ་སོགས་ལ་སོགས་པ་ད་དེ་ཨ་ཅང་ཅང་རེད། འོ་དེ་འདྲ་བྱས་ཡོང་དུས་ད་སྦྱོར་ཚད་ཀྱི་ཆུང་ངའི་སྦྱོར་ཚད་དེ་དེ་ཡིན་པ་བཅས་དེ་ཐོག་ལ་བཞག་རོགས་གནང་ཟེར། ད་གསུམ་པ་ཆུང་ངུའི་སྦྱོར་བར་འབྲུ་ལྔའི་དབང་བསྐུར་བ། གསུམ་པ་དབང་བསྐུར་ཐབས་ནི་མན་རྒྱུད་ལས། འབྲུ་ལྔའི་དབང་བསྐུར་ཏིང་འཛིན་ལྡན་པས་བཟའ་ཞེས་པས། འབྲུ་ལྔའི་དབང་བསྐུར་བ་ནི། རིན་ཆེན་སྣོད་ལྔར་སྨན་ལྔ་སོ་སོར་བླུགས། གཟའ་སྐར་ཚེས་བཟང་དུས་ལ་སྟེགས་གཙང་ཁར། པདྨ་འདབ་བཞི་དབུས་མཐིང་ཁྱུང་མདོག་བྲིས། དབུས་སུ་ཨ་རུ་ཤར་དུ་རུ་ཏ་དང་། ལྷོ་རུ་སྨན་ཆེན་ནུབ་ཏུ་མ་གི་ཏ། བྱང་དུ་ཤུ་དག་བཤམས་ལ་སློབ་དཔོན་ནི། ཕྱག་རྡོར་གཏུམ་ཆུང་དབང་ཐོབ། སྙན་མཐིང་པའི་གཙང་སྦྲ་ལ་ནི། བདག་བསྐྱེད་ང་རྒྱལ་བརྟན། སྨན་ལྔ་ཆོས་ཉིད་རྣམ་དག་སྔགས་རྒྱས་ལྗང་། སྟོང་པའི་ངང་ལས་ཡམ་ཡིག་ལྗང་ནག་ལས། རླུང་གི་དཀྱིལ་འཁོར་ནག་པོ་བཞི་ཡི་དབྱིབས། དེ་ཡི་ཆང་བཟུང་ཡམ་ཡིག་ནག་པོའི་མཚན། མཆོག་མ་གཉིས་པོ་གཡོ་བ་བ་དན་དབྱིབས། གཡོ་རླུང་དར་ལྕེ་ལྟར་དུ་བསྐྱོད་པའི་ཁར། མེ་ལྕེ་དམར་པོ་གྲུ་གསུམ་ཅན་ལ་འབར། དེ་སྟེང་རྐང་ཡིག་དཀར་པོ་གསུམ་ཡོངས་གྱུར། ཐོད་དཀར་བཏགས་པ་ནང་བསྟན་གསུམ། རྗེས་ཁར་ཨ་ལས་ཐོད་སྣོད། ཡངས་ཤིང་རྒྱ་ཆེ་བ་དཔྲལ་བ་རང་ལ་བསྟན། ནང་པད་འདབ་ལྔ་ཤར་དཀར་ལྷོ་སེར་ནུབ་དམར་བྱང་ལྗང་དབུས་མཐིང་གི་ཟེའུ་འབྲུ། ཨོམ་ལས་ཨ་རུ་ར་སྔོན་པོ་མཐིང་ཞུན་ལྟ་བུར། ཤར་འདབ་ལ་ཨ་རུ་ཨ་ལས་རུ་ཏ་དཀར་པོ་དངུལ་ཆུ་འདྲ། ལྷོ་ཡི་འདབ་མར་ཧྲཱིཿ་ཡིག་ལས་སྨན་ཆེན་སེར་པོ་བཙོ་མའི་གསེར་ཞུན་ལྟ་བུར་གྱུར། ནུབ་ཀྱི་འདབ་མར་ཁ་ལས་གླ་རྩི་ནི་དམར་པོ་མཚལ་ཞུན་ལྟ་བུ། བྱང་འདབ་ལ་ནི་ལས་ཤུ་དག་ལྗང་གུ་མར་གད་ཀྱི་ཞུན་འདྲ། ཀུན་ཀྱང་དྭངས་གསལ་འོད་འབར་གྱུར། ཨོཾ་ཨ་ཧྲི་ཁ་ནས་ཨོཾ་ཨཱཿཧཱུྃ་ལན་གསུམ་བརྗོད་པའི་ཐ་མའི་ཧཱུྃ་བརྗོད་ཚེ་རང་གི་ཐུགས་ཀའི་གཡོན་ནས་རླུང་ཧཱུྃ་དབྱིབས། རང་གི་སྣ་བུག་གཡོན་ནས་རླུང་ཧཱུྃ་དབྱིབས། ད་ལོག་རྫུན་རྐྱང་རྐྱང་བཟོ། འཁྲུལ་པ་མདུན་གྱི་རླུང་དཀྱིལ་ལ་ཕོག་པས་རླུང་དབུས་མེད་པར་ཐོས་གྲོལ་རྫས་རྣམས་འཁོར། མ་དག་ཉེས་སྐྱོན་ལྦུ་བ་ཆེར་འཆོར་ལུས། དག་པ་དྭངས་མ་རྣམ་པ་སྨན་མཆོག་ལ། ངོ་བོ་ཟག་མེད་ཡེ་ཤེས་བདུད་རྩི་དངོས། བྱེད་ལས་རོ་དྲུག་ལྡན་པའི་གདོན་བགེགས་འཇོམས། ནུས་བརྒྱད་ལྡན་པའི་གཞན་རྒྱུད་ལྡན་དུ་འཇོམས། ཞུ་རྗེས་གསུམ་ལྡན་ཉེས་གསུམ་རང་སར་འཛུད། ཡོན་ཏན་17་ལྡན་པའི་ཉེས་གསུམ་གྱིས། སྐྱེས་པ་རང་དབང་ཅན་གྱི་ནད་འཇོམས་བྱེད། ཨོཾ་ཨཱཿཧཱུྃ་གསུམ་བརྗོད་ནས་བཟླས་པ་ནི། ཨོཾ་ཨཱཿཧྲཱིཿ་ཁ་ནི་སརྦ་སིདྡྷི་ཨ་མྲྀ་ཏ་སྭཱ་ཧཱ། འབུམ་ཕྲག་ལྔ་སོགས་གང་འགྲུབ་བཟླས་པའི་ཚེ། རང་ཉིད་ཕྱག་རྡོར་ཐུགས་ཧཱུྃ་འོད་འཕྲོས་པས། ཕྱོགས་བཅུའི་དཀོན་མཆོག་རྩ་གསུམ་ཐུགས་རྒྱུད་བསྐུལ། བྱིན་རླབས་ཡེ་ཤེས་འོད་ལྔ། བྱིན་རླབས་ཡེ་ཤེས་ལྔ་འོད་སྨན་ལ་ཐིམ། གཟི་འོད་རང་ནུས་འབུམ་ཕྲག་ལྔ་འགྱུར་འཕེལ། དེ་ལས་འོད་འཕྲོས་སྟོང་གསུམ་རིགས་དྲུག་ཁྱབ། ཁམས་གསུམ་སེམས་ཅན་ལས་ངན་སྡུག་བསྔལ་སྦྱངས། གདུག་ཅན་འབྱུང་པོའི་བསམ་སྦྱོར་གདུག་རྩུབ་ཞི། ཀུན་ཀྱང་བདེར་འགྱུར་གསང་བདག་གོ་འཕང་བཀོད། རྡོ་རྗེ་ཚེ་དང་བསོད་ནམས་འབྱོར་སྟོབས་བཅུད། འོད་ཟེར་ཚུར་བསྡུས་སླར་ཡང་སྨན་ལ་ཐིམ། གཟི་བརྗིད་རང་ནུས་སྔར་བས་འབུམ་འགྱུར་འཕེལ། ཞེས་པ་སྟེ། གསུམ་པ་དབང་བསྐུར་བའི་ཐབས་ནི་མན་ངག་རྒྱུད་ལས། འབྲུ་ལྔའི་དབང་བསྐུར་ཏིང་འཛིན་ལྡན་པས་བཟའ། ཞེས་གསུངས་པའི་འབྲུ་ལྔ་ནི་ཨོཾ་ཨཱཿཧྲཱིཿཁ་ནི་སྟེ། དེའི་དབང་བསྐུར་བ་ནི། རིན་པོ་ཆེ་གསེར་དངུལ་ཟངས་ལྕགས་གང་རུང་གི་སྣོད་ལྔའི་ནང་དུ་སྨན་སྣ་ལྔ་པོ་སོ་སོར་བླུགས་ལ། གཟའ་སྐར་ཚེས་བཟང་གི་དུས་སུ། སྟེགས་བུ་གཙང་མའི་ཁར་དར་དམར་གོས་ཆེན་སྔོན་པོའི། མར་གོ་དར་རམ། གོས་ཆེན་སྔོན་པོའི་གཞི་གདན་གྲུ་བཞིའི་སྟེང་དུ་པདྨ་འདབ་བཞི། ད་འདི་པདྨ་དེ་འདབ་བཞི་མ་བྱས་ན་དེ་ནས་པདྨ་འདབ་མ། ད་དེ་ཟེར་ལོ་གོ་ས། འདབ་མ་བྱས་བཞག་ན་དེ་ནས་ཡིག་འབྲུ་ད་ལྟ་སྨན་གྱི་མདངས་མི་འདུག་དབུས་ལ་ཅིག་དགོས་འདུག་ག་ཡིག་འབྲུ་ཅིག་སྒོམ་དགོས་གི། ཨ་ནི་སྨན་ཨ་རི་ར་དབུས་ལ་བཞག་ཚར་དུས་དེ་ནས་སྨན་བཞེས་མི་འཛིན་ཡོད་མ་རེད། པདྨ་འདབ་བཞིའི་དབུས་མཐིང་ག་ལ་ཁྱུང་མདོག་གིས་ཤར་དཀར་ལྷོ་སེར་ནུབ་དམར་བྱང་ལྗང་གུའི་ཁ་དོག་ཅན་ཞིག་བྲིས། དེའི་དབུས་སུ་ཨ་རུ་ར་དང་ཤར་དུ་རུ་ཏ་ལྷོ་རུ་སྨན་ཆེན་ནུབ་ཏུ་མང་གི་ཏ་སྟེ་གླ་རྩི་བྱང་དུ་ཞུ་དག་བཅས་སོ་སོར་བཤམས། སློབ་དཔོན་ནམ་སྒྲུབ་པ་པོ་ནི་རབ་དམ་པའི་ལུང་གིས་ཟིན་པ་སྤྲུལ་པའི་སྐུ་དང་། འབྲིང་དགེ་སློང་སྡོམ་ལྡན་ནམ་སྔགས་པ་ནུས་ལྡན། ཐ་ན་ཡང་སྨན་པ་དམ་ཚིག་གཙང་བ་གང་ཡང་ཕྱག་རྡོར་གཏུམ་པོ་ཁྱུང་གི་དབང་ཐོབ་ཅིང་བསྙེན་ཚད་ཐེངས་པ། བསྙེན་ཚད་ཐེངས་པ་ཞེས་པ་དེ་ད་ཕྱག་རྡོར་གྱི་སྒོ་ནས་ཁྱུང་གི་བསྙེན་པ་དེ་ཚོ་སྒྲུབ། བསྙེན་ཚད་དེ་དེ་རེད་འདུག་ག་འབུམ་ཚོ་ལྔ། ཁྲི་འབུམ་ཁྲི་50་རེད་འོ་ཨ་མ་རེད། འོ་དེ་ཚོ་བསྙེན་ཚད་རྦད་དེ་བཞག་ནས་དེ་ནས་སྒྲུབ་པ་བྱས་བཞག་མ་དེ་འདྲ་ཅིག་དགོས་འདུག་བསྙེན་ཚད་ཐེངས་པ་ཞེས་པ་དེ། བསྙེན་ཚད་དེ་འདང་ངེས་སྒྲུབ་ཚར་བ། གང་རུང་གི་གཙང་སྦྲ་ལ་གནས་ཤིང་རྒྱུན་སྤྱོད་ཀྱི་མཆོད་པའི་ཡོ་བྱད་རྣམས་ཀྱང་འདུ་བྱས་ལ་བདག་བསྐྱེད་ཡི་དམ་ལྷ་དངོས་ཡིན་སྙམ་པའི་ང་རྒྱལ་བརྟན། སྨན་ལྔ་པོར་དམིགས་ཏེ་ཆོས་ཉིད་རྣམ་པར་དག་པའི་སྔགས་ཏེ་ཨོཾ་སྭ་བྷཱ་ཝ་ཤུདྡྷོ། སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། ཞེས་པ་དང་ཕྱག་རྒྱ་བཅས་ཀྱིས་སྣང་ཞིང་སྲིད་པའི་ཆོས་ཐམས་ཅད་སྟོང་པར་སྦྱངས། སྟོང་པའི་ངང་ལས་ཡམ་ཡིག་ལྗང་ནག་ཡོངས་སུ་གྱུར་པ་ལས་རླུང་གི་དཀྱིལ་འཁོར་ནག་པོ་གཞུ་ཡི་དབྱིབས་ཅན། དེ་ཡི་ཆང་བཟང་ལ་ཡམ་ཡིག་ནག་པོ་མཚན་པ། མཆོག་མ་གཉིས་པོ་གཡོ་བ་བ་དན་གྱི་དབྱིབས་ལས་གཡོ་རླུང་དར་ལྕེ་ལྟར་དུ་བསྐྱོད་པ། དེ་ཡི་ཁར་རམ་ཡིག་དམར་པོ་ཡོངས་སུ་གྱུར་པ་ལས་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་རམ་ཡིག་གིས་མཚན་པ་གྱེན་ལ་འབར་བ། དེ་ཡི་སྟེང་དུ་རྐང་ཡིག་དཀར་པོ་ཡོངས་སུ་གྱུར་པ་ལས་ཐོད་དཀར་ཞེས་མགོ་རུས་སྦུབས་རིལ་དཀར་པོ་ལྟག་པ་ནང་དུ་བསྟན་པ་གསུམ་གྱི་སྒྱེད་པུའི་སྟེང་དུ་ཨ་ཐུང་ཞེས་ཨ་ཆུང་དང་རྣམ་བཅད་གང་ཡང་མེད་པའི་ཨ་ཡིག་དཀར་པོ་ཡོངས་སུ་གྱུར་པ་ལས་ཐོད་པའི་སྣོད་ཡངས་ཤིང་རྒྱ་ཆེ་བ། ཐོད་པའི་དཔྲལ་བ་དེ་སྒྲུབ་པ་པོ་རང་ལ་བརྟེན་ནས་འཁོད་པ་ཞིག་ཏུ་གསལ། དེ་ཡི་ནང་དབུས་སུ། འདི་ཚོ་སྒོམ་རྒྱུ་དེ་ཚོ་ད་ཚང་མ། ང་ཚོ་སྔོན་མ་ད་ནི་མ་རེད། ད་ཆོས་ལུགས་ཀྱི་ཟེར་གི་མ་ནས་དེ་འདྲའི་སྒོམ་རྒྱུ་སྒྲུབ་རྒྱུ་དེ་འདྲའི་ལ་སོགས་པ་གི་ལ་སློབ་སྦྱོང་བྱས་ཚར་བ་ཡིན་ན་འདི་ཚོ་ཤེས་ཀྱི་རེད། ད་དེ་འདྲའི་ག་གེ་མིན་པ་ང་ཚོ་དེ་མི་ཆེ་ཕལ་པ་དེ་འདྲའི་ད་དེ་ནི་ལྷག་པར་དུ་དེ་ནི་ད་སློབ་ཁང་ནང་ལ་རང་འཚར་ལོངས་བྱུང་ཚར་བ་དེ་ཚོ་ད་དེ་ཚོ་ཞེ་པོ་ཅིག་ཧ་གོ་གི་མི་འདུག་ད་རྗེས་མ་ག་ལེ་ག་ལེ་ཞིབ་འཇུག་གནང་གི་གནང་གི་དེ་བྱས་དུས་དེ་རེད་མི་འདུག་ད་དེའི་ནང་རྩ་ཚིག་དེ་ཚོ་མར་འགྲེལ་རྒྱུ་ཐད་ལ་ང་རང་གི་ཅིག་མ་ཤེས་ན་ཕན་ཆད་དེ་འདྲ་བྲིས་ཡོད། ད་ནི་ད་དེ་ལས་རྒྱས་པ་ཞེ་པོ་ཅིག་འགྲེལ་ཐུབ་དགོས་ན། གཅིག་ནི་དུས་ཚོད་ལ་མི་འདུག་གཉིས་ནི་ད་ནི་དུས་རབས་ཀྱི་འཚམ་པོ་མེད་མིན་ན་ཅིག་དེ་འདྲ་ཆགས་འགྲོ་གི། དེའི་སྔོན་ནས་ང་ཚོ་དེ་མགོ་ལོག་གི་རྒན་ཏིང་འཛིན་གྱིས་འདི་ཚོ་རྦད་དེ་ས་ལ་བཅད་ནས། དེ་ནས་རླུང་གི་དཀྱིལ་འཁོར་མེའི་དཀྱིལ་འཁོར་དེ་ཚོ་རྦད་དེ་དེ་འདྲ་བཅད་ཚོན་དེ་བཏང་། དེ་ནས་སྒྲུབ་རྒྱུ་ཡོད་པ་བྱས་ནས་ད་སྦྱིན་སྲེག་ད་ལྟ་བཟོས་པ་ནང་བཞིན་བྱས་ནས་དེ་འདྲ་བཟོས་གནང་གི་འདུག་བདུད་རྩི་མར་ཁུ་བཟོས་ཏེ། དེ་ནས་ད་འདི་ཚོ་སྒོམ་རྒྱུ་དེ་ཚོ་དོན་འདྲ་པོ་རེད། དེ་ནས་དེ་དུས་ཁོང་གིས་བཟོ་རྒྱུ་དེ་ཆུང་ང་མ་རེད། བདུད་རྩི་མར་ཁུ་རེད། བདུད་རྩི་མར་ཁུ་དེ་ད་འདི་ཚོ་སྒོམ་ལུགས་སྨིན་གྲོལ་དེ་ཚོ་ཆགས་རེད། དེ་བྱས་ཡོང་དུས་ཐེངས་མ་གཅིག་ངའི་དཔོན་གཡོག་ག་མ་གཅིག་གོ་ཚོགས་འདུ་གཅིག་ནས་མཉམ་དུ་མཇལ་དུས་ཕལ་ཆེར་ཀ་ན་ནས་རེད། ད་ང་ཚོ་གི་བདུད་རྩི་མར་ཁུ་བཟོ་དུས་སེམས་ལ་སྒོམ་དགོས་འདུག་ད་ཁྱེད་ཀྱིས་ནི་དངོས་པོ་ད་འདྲ་རྦད་དེ་སྟོན་རྒྱུ་ཡོད་པ་འདུག་ཞུས་ལེ། ཧ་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 གསུངས། ད་དེ་འདྲའི་འདྲ་ཅིག་བཟོས་བསྡད་ན་སློབ་མ་དེ་ཚོ་གི་ཡང་ག་འདྲ་ཡིན་ཟེར་ཅིག་ཤེས་པ་ན་ཅིག་ཡག་པོ་འོང་ས་རེད། དེ་མི་ཚད་དེ་ནི་སྔོན་མ་ནས་ད་བདུད་རྩི་མར་ཁུ་ཡིན་ན་འདྲ་སྨིན་གྲོལ་ཡིན་ན་འདྲ་ཨ་སོགས་ལ་སོགས་པ་ལ་དེ་ནི་ད་མང་ཆེ་བ་དཀྱིལ་འཁོར་དེ་ཚོ་སྤྱིར་བཏང་དེ་ནི་གཞུང་གི་ཡར་བཤམས་དེ་ནི་དེ་ཚོ་སྒོམ་རྒྱུ་དེ་ཚོ་ལ་སོགས་པ་གཙོ་བོ་ད་སེམས་ནང་སྒོམ། དེ་འདྲ་བྱེད་རྒྱུ་རང་རེད།